ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ད་ད་ལོའི་ཆ་ལ་དྲ་ལམ་འདིའི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཀྱི་རིགས་དང་རྣམ་ཐར་གྱི་རིགས་དང་ལོ་རྒྱུས་ཀྱི་རིགས་བརྙན་ཐུང་མང་པོ་ཅིག་བཟོས་ཐུབ་མ་སོང་། ཁྱེད་རྣམ་པ་ཚོ་ལ་ཞུས་ཐུབ་མ་སོང་། དེ་ལ་བརྟེན་ནས་དམིགས་བསལ་གྱི་དེ་ནས་སབ་སི་ཀ་རའི་བར་དང་ཕོ་ལོ་ཝར་རྣམ་པ་ཚོ་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། ད་ད་ལྟའི་དུས་ཚོད་འདི་ལ་ང་རང་གི་གནས་སྟངས་ལ་བསམ་བློ་བཏང་སོང་བ་ཡིན་ན། ད་སྐབས་རེ་ལ་ད་དུས་ཚོད་ཁོམ་མ་ཁོམ་དང་གནས་སྟངས་འགྲིག་མ་འགྲིག་དང་ལས་ཀ་མང་ཉུང་ལ་བརྟེན་ནས་ད་བརྙན་ཐུང་བཟོས་མ་ཐུབ་ནས་ད་ཕལ་ཆེར་དུས་ཚོད་མང་པོ་ཅིག་ཕྱིན་སོང་རེད་བ། ད་ད་ལྟའི་དུས་ཚོད་ཀྱི་གནས་སྟངས་ད་དགུན་ཁ་ཡིན་དུས་ཚོད་ཅིག་ཆགས་བསྡད་ཡོད་ར། ད་ངེད་ཀྱི་བསྡད་ས་ད་ས་ཆ་འདི་ལ་བསམ་བློ་བཏང་སོང་བ་ཡིན་ན། གྲང་མོ་གི་ཚད་ལ་བསམ་བློ་བཏང་སོང་བ་ཡིན་ན་minus12 degree ཆགས་བསྡད་ཡོད་རེད། དེ་ནས་སྐབས་རེ་ལ་ད་minus13 14 13 14སླེབས་འགྲོ་གི་ཡོད་རེད་བ། ད་བདུན་ཕྲག་ཁ་ཤས་ཀྱི་རྗེས་ལ་ད་མའི་ནས་ཡང་19 18དེ་འདྲས་ཡང་སྟོན་གྱི་འདུག་རེད་བ། ད་ཆགས་ཀྱི་ཡོད་ན་མེད་ན་ལྟ་ཡ་རེད་འདུག་རེད་བ། ཁྱེད་རྣམ་པ་ཚོ་གིས་ངེད་ཀྱི་གོས་ལ་གཟིགས་པ་ཡིན་ན་གང་ལ་གང་འཚམ་དཔོག་ཐུབ་ཀྱི་རེད་བ། ད་གང་ལྟར་དྲ་ལམ་འདིའི་བརྒྱུད་ནས་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། ད་ད་ལྟའི་དུས་ཚོད་འདི་ལ་ང་ཚོ་གིས་ད་བལ་ཡུལ་གྱི་དེ་ནས་གྲོང་གསེབ་ཁག་མང་པོ་ཅིག་ནས་གང་ཟག་མང་པོ་ཅིག་ད་ཡུལ་མི་མང་པོ་ཅིག་དེ་ནས་བལ་ཡུལ་རྒྱལ་ས་ཀཏ་མན་ཌུ་གི་ཕྱོགས་ལ་འཛོམས་བསྡད་ཀྱི་ཡོད་རེད། དེ་ནས་རྒྱ་གར་ནས་ཡང་གནས་སྐོར་བ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། འབྲུག་ནས་ཡང་གནས་སྐོར་བ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་འདི་ལ་ད་ད་ལྟའི་དུས་ཚོད་འདི་ལ་ད་གནས་སྐོར་འགྲོ་ཡས་ཀྱི་དུས་ཚོད་ཡག་ཤོས་རེད་བ། མི་མང་པོ་ཅིག་གནས་སྐོར་འགྲོ་བསྡད་ཀྱི་ཡོད་རེད་ལ། གནས་མཇལ་དང་མཆོད་མཇལ་ཕྱག་དང་མཆོད་པ་བྱེད་ཡས་ཀྱི་དུས་ཚོད་ཡག་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་དང་སྟབས་བསྟུན་ནས་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། སྤྱིར་བཏང་གི་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནང་ལོགས་ལ་བསམ་བློ་བཏང་སོང་བ་ཡིན་ན་རེད་བ། ནང་པའི་གི་གནས་རྩ་ཆེན་པོ་རེད་བ། ཧང་སང་ཡ་མང་པོ་རེད། དེའི་ནང་ལོགས་ནས་ད་གནས་ཤུགས་ཆེ་ཤོས་ཅིག་ག་རེ་རེད་ཞུས་པ་ཡིན་ན། རྡོ་རྗེ་རྣལ་འབྱོར་མ་གི་གནས་དེ་ཆགས་བསྡད་ཀྱི་ཡོད་རེད། བཛྲ་ཡོ་གི་ནི་གི་གནས། ད་རྡོ་རྗེ་རྣལ་འབྱོར་མའི་གི་གནས་ལ་བསམ་བློ་བཏང་སོང་བ་ཡིན་ན། བལ་ཡུལ་གྱི་རྒྱལ་ས་ནང་ལོགས་ལ་པ་ཊན་གྱི་ཕྱོགས་ལ་ཡང་མང་པོ་མཇལ་ཡ་ཡོད་རེད། སྐུ་རྙིང་པ་དང་ལྷ་ཁང་རྙིང་པ་མང་པོ་མཇལ་ཡ་ཡོད་རེད། ནིའུ་རོཌ་གྱི་ཕྱོགས་ལ་ཡང་མཇལ་ཡ་ཡོད་རེད། ད་ང་ཚོ་ལ་ཡོངས་གྲགས་ད་རྡོ་རྗེ་རྣལ་འབྱོར་མ་གི་གནས་དེ། དེ་ནས་ཡང་ལེ་ཤོད་ཀྱི་ཕྱོགས་ལ་བསམ་བློ་བཏང་སོང་བ་ཡིན་ན་ཕམ་ལྡིང་རྡོ་རྗེ་ཕག་མོ་དེ་ཡང་རྡོ་རྗེ་རྣལ་འབྱོར་མ་གི་གནས་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ས་ཁུག་གི་ཕྱོགས་ལ་རྡོ་རྗེ་རྣལ་འབྱོར་མ་གི་གནས་རྩ་ཆེན་པོ་གཅིག་མཇལ་ཡ་ཡོད་རེད། ད་དུང་དེ་ནས་འཕགས་པ་ཤིང་ཀུན། རང་བྱུང་གི་མཆོད་རྟེན་འཕགས་པ་ཤིང་ཀུན་གྱི་ཉེ་འགྲམ། ད་ག་རང་ལ་ཡང་རྡོ་རྗེ་རྣལ་འབྱོར་མ་གི་གནས་རྩ་ཆེན་པོ་གཅིག་མཇལ་ཡ་ཡོད་རེད། དེ་མ་ཡིན་པ་པ་ཤུ་པ་ཏི་ནཱཐ་གི་ཕྱོགས་ལ་ཡང་རྡོ་རྗེ་རྣལ་འབྱོར་མ་གི་གནས། ད་དེ་འདྲ་བོ་ད་རྡོ་རྗེ་རྣལ་འབྱོར་མ་གི་གནས་མང་པོ་ཅིག་མཇལ་ཡ་ཡོད་རེད། ད་གནས་འདི་ལ་ད་གནས་མཇལ་མཆོད་མཇལ་ལ་ཁྱེད་རྣམ་པ་ཚོ་མ་ཕེབས་པའི་སྔོན་ལ་རེད་བ། ལྷ་དེའི་སྐོར་ལ། ཡི་དམ་དེའི་སྐོར་ལ། རྡོ་རྗེ་རྣལ་འབྱོར་མ་གི་སྐོར་ལ་རེད་བ། མཁྱེན་དགོས་ཡ་ཤེས་དགོས་ཡ་ཧང་སང་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་དེ་དང་སྟབས་བསྟུན་ནས་རྡོ་རྗེ་རྣལ་འབྱོར་མ་གི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐོག་མར་རྡོ་རྗེ་རྣལ་འབྱོར་མ་བཛྲ་ཡོ་གི་ནི་འདི་ཉིད་ལྷ་ག་འདྲ་འདྲ་བོ་རེད། རེད་བ། གང་ཟག་ག་འདྲ་འདྲ་བོ་ཅིག་རེད་ཞུས་པ་ཡིན་ན། རྡོ་རྗེ་རྣལ་འབྱོར་མ་འདི་ཉིད་ད་ང་དང་ང་འདྲ་བོ་གང་ཟག་སངས་མ་རྒྱས་རྒྱུ་དེ་འདྲ་རེད་པས་ལབ་ན་དེ་འདྲ་ཡང་རྩ་ནས་མ་རེད། འོ་ན་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་འཕགས་པ་དེ་འདྲ་རེད་པས་ལབ་ན་དེ་འདྲ་ཡང་རྩ་ནས་ཆགས་ཀྱི་ཡོད་མ་རེད། འོ་ན་རྡོ་རྗེ་རྣལ་འབྱོར་མ་འདི་ཉིད། བཛྲ་ཡོ་གི་ནི་འདི་ཉིད་ག་འདྲ་འདྲ་བོ་ཅིག་རེད་ཞུས་པ་ཡིན་ན། ལྷ་ག་འདྲ་འདྲ་བོ་ཅིག་རེད་ཞུས་པ་ཡིན་ན། ཡེ་དུ་མ་མེད་པ་ནས་རེད་བ། སྔོན་མ་ནས་སངས་རྒྱས་ཚར་རྒྱུ་རེད་བ། སངས་རྒྱས་ཅིག་སྒྲིབ་གཉིས་ཟད་པར་སྤངས་པའི་སངས་རྒྱས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཕི་མེལ་བུདྡྷ་རེད་བ། མོ་ཡི་རྣམ་པ་ལ་ཕེབས་བཞག་རྒྱུ། ཡུམ་གྱི་རྣམ་པ་ལ་སྤྲུལ་བཞག་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་སྐོར་ལ་ད་ཁྱེད་རྣམ་པ་ཚོ་གིས་ད་ཐེ་ཚོམ་ཟ་མི་སྲིད་པ་མ་རེད་བ། རྡོ་རྗེ་རྣལ་འབྱོར་མ་འདི་ཉིད་འཛམ་བུ་གླིང་འདིའི་ཐོག་ལ་ག་བ་ལ་འཁྲུངས་པ་རེད། ཡབ་ཡུམ་གྱི་མཚན་ག་རེ་རེད་ལབ་ནས་ད་ཐེ་ཚོམ་ཟ་མི་སྲིད་པ་མ་རེད་བ། ད་ལོ་རྒྱུས་ཀྱི་ཐོག་ལ་རྡོ་རྗེ་རྣལ་འབྱོར་མ་རེད་བ། འཁྲུངས་ས་གི་ས་ཆ་གསལ་ཁ་ཡོད་མ་རེད་ལ། ཡབ་ཡུམ་གྱི་མཚན་ཡང་གསལ་ཁ་ཡོད་མ་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། རྡོ་རྗེ་རྣལ་འབྱོར་མ་འདི་ཉིད་ལོ་རྒྱུས་ཀྱི་ཐོག་ལ་སླེབས་ཡ་སླེབས་ཀྱི་ཡོད་རེད་དེ། ཡིན་ན་ཡང་རྡོ་རྗེ་རྣལ་འབྱོར་མ་འདི་ཉིད་རེད་བ། ཡི་དམ་གྱི་ལྷ་རེད་བ། གསང་སྔགས་ཀྱི་རྒྱུད་ནས་བྱུང་བའི་རྣལ་འབྱོར་མ་མཁའ་འགྲོ་མ་ཡི་དམ་གྱི་ལྷ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་དེའི་ཐོག་ལ་ཁྱེད་རྣམ་པ་ཚོ་ལ་ད་གོ་བདེ་བོ་ཆགས་ཡས་ཀྱི་ཆེད་དུ་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། རྒྱ་གར་འཕགས་པའི་ཡུལ་ལ་བསམ་བློ་བཏང་སོང་བ་ཡིན་ན། དུས་རབས་བདུན་པ་ནས་བཟུང་ད་ཨ་ནི་གསང་སྔགས་ཀྱི་ཆོས་འདི་ཉིད་ཧང་སང་ཡ་དར་ཁྱབ་ཤུགས་ཆེན་པོ་ཅིག་ཕྱིན་པ་རེད། དེ་ནས་དུས་རབས་བརྒྱད་པ་དགུ་པ་ཡི་སྐབས་སུ་གསང་སྔགས་ཀྱི་ཆོས་འདི་ཉིད་རེད་བ། ས་ཁྱབ་རྡོ་ཁྱབ་དེ་འདྲ་གི་དར་སྤེལ་ཤུགས་ཆེན་པོ་ཕྱིན་པ་རེད། དེའི་སྐབས་སུ་དེ་ནས་གྲུབ་ཐོབ་ཡིན་ན་ཡང་འདྲ། དེ་ནས་ཁྲི་ལས་བརྒལ་བ་འབུམ་ལས་བརྒལ་བ་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། རེད་བ། ཨ་ནི་ང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་ཡོངས་གྲགས་གྲུབ་ཐོབ་84ལབ་ཡ་དེ་ཡང་དེ་ནས་མང་ཆེ་བ་ཕལ་ཆེ་བ་ཅིག་ད་དུས་རབས་བརྒྱད་པ་དགུ་པ་ནང་ལོགས་ལ་ཕེབས་བཞག་རྒྱུ་བྱུང་བཞག་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དུས་རབས་10པ་ནང་ལོགས་ལ་དེ་ནས་ཡས་མས་དུ་བ་ལ་དེ་ནས་བལ་ཡུལ་ལ་གསང་སྔགས་ཀྱི་ཆོས་དེ་ཉིད་ཤུགས་ཆེན་པོ་དར་བ་རེད། དེའི་རྗེས་ལ་དེ་ནས་དུས་རབས་10པ་གི་མཇུག་དང་11གི་འགོ་དུ་བ་ལ་དེ་ནས་བོད་ལ་གསང་སྔགས་ཀྱི་ཆོས་དར། དེ་ནས་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་ལ་ནི་ད་ཆོས་བརྒྱུད་མང་པོ་ཅིག་དར་འཕེལ་བྱུང་བ་དེ་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་རྒྱ་གར་འཕགས་པའི་ཡུལ་ལ་བསམ་བློ་བཏང་སོང་བ་ཡིན་ན། རེད་བ། རྗེ་བཙུན་ཏཱ་ར་ནཱ་ཐ་ཁོང་གིས་རྒྱ་གར་ཆོས་འབྱུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞལ་བཞུགས་པའི་སྐབས་སུ་སྒྲོལ་མའི་གི་རྒྱུད་གཅིག་པུ་ལ་བརྟེན་ནས་གྲུབ་པ་ཐོབ་མཁན་རྣལ་འབྱོར་ཕོ་མོ་5000ཙམ་བྱུང་ཡོད་རེད་ལབ་ནས་དེ་འདྲས་གསུངས་ཡོད་རེད། རྒྱ་གར་ཆོས་འབྱུང་ནང་ལ། ད་སྒྲོལ་མའི་གི་རྒྱུད་གཅིག་པུ་ལ་བརྟེན་ནས་འདི་ག་བྱུང་ཡོད་རེད་ལབ་ན། ད་རྒྱུད་ལ་ག་ཚོད་མང་པོ་ཡོད་རེད། ད་བྱ་རྒྱུད་དཔེ་མང་པོ་ཡོད་རེད། སྤྱོད་རྒྱུད་དཔེ་མང་པོ་ཡོད་རེད། རྣལ་འབྱོར་རྒྱུད་ཀྱི་རྒྱུད་ཡང་དཔེ་མང་པོ་ཡོད་རེད། ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་དང་མ་ཧཱ་ཨ་ནུ་ཨ་ཏི་ལབ་ནས་རྒྱུད་ཧང་སང་ཡང་མང་པོ་རེད། རྒྱུད་དེ་ལ་བརྟེན་ནས་གྲུབ་པ་ཐོབ་མཁན་ཡང་མང་པོ་ཅིག་བྱུང་བསྡད་ཡོད་རེད། རེད་བ། ད་དེའི་ནང་ལོགས་ནས་རེད་བ། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཁོང་གིས་ཤེས་བྱ་ཀུན་ཁྱབ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་གར་གྱི་གྲུབ་ཐོབ་ཨ་ནི་ཤས་ཆེ་བ་ཞིག་རྒྱུད་འདི་ཡི་གྲུབ་ཐོབ་ཡིན་པས་སྤྱིར་ལུགས་སྲོལ་ཤིན་ཏུ་མང་གསུངས་འདུག་རྒྱ་གར་ལ་བྱུང་བཞག་རྒྱུ་གི་གྲུབ་ཐོབ་མང་ཆེ་བ་ཅིག་རྒྱུད་འདི་ནས་གྲུབ་པ་ཐོབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད་གསུངས་འདུག་ད་རྒྱུད་འདི་ནས་གྲུབ་པ་ཐོབ་པ་ཅིག་རེད་ལབ་དུས་ཀ་རྒྱུད་འདི་ག་བ་ལ་ངོས་འཛིན་དགོས་རེད་ཟེར་ན། ཡི་དམ་འཁོར་ལོ་བདེ་མཆོག་གི་རྒྱུད་དེ་ཉིད་ཆགས་བསྡད་ཡོད་རེད། ད་དུས་རབས་བརྒྱད་པ་དགུ་པ་ཡས་མས་དུ་བ་ལ་དེའི་ནང་ལོགས་ལ་ད་གྲུབ་པ་ཐོབ་མཁན་རྣལ་འབྱོར་པ་རེད་བ། ཕོ་མོ་མང་པོ་ཅིག་ཕེབས་ཡོད་རེད། དེའི་ནང་ལོགས་ནས་ད་སྐད་གྲགས་ཆེན་པོ་རེད་བ། གྲུབ་ཐོབ་ལཱུ་ཡི་པ་དང་དྲིལ་བུ་པ་དང་ནག་པོ་པ་རེད་བ། གྲུབ་ཐོབ་མང་པོ་ཅིག་བྱོན་ཡོད་ར། ད་ཁོང་རྣམ་པ་ཚོ་གིས་ག་རེ་ཟེར་ན། དཔལ་རྡོ་རྗེ་སེམས་དཔའ་རྡོ་རྗེ་འཆང་ཞལ་མངོན་སུམ་དུ་གཟིགས་པ་རེད། ཁོང་རྣམ་པ་ཚོ་གིས་ཞལ་མངོན་སུམ་དུ་གཟིགས། དེ་ནས་རྡོ་རྗེ་འཆང་གི་སྐུ་མདུན་ནས་མར་རེད་བ། མདུན་ནས་ཁོང་ཚོ་གིས་དེ་ནས་ཨ་ནི་གསང་སྔགས་ཀྱི་རྒྱུད་མང་པོ་ཅིག་གསན། རྒྱུད་འདི་ཡི་ཐོག་ལ་ཁོང་རྣམ་པ་ཚོ་གིས་ཉམས་ལེན་བྱས་ནས་གྲུབ་པ་ཐོབ་སངས་རྒྱས་པ་རེད། དེ་ནས་རྒྱུད་འདི་ཉིད་ལམ་འདི་ཉིད་སུ་ལ་བསྟན་པ་རེད་ཟེར་ན། ཁོང་གི་སློབ་མ་ལ་བསྟན་པ་རེད། སློབ་མ་གིས་སློབ་མ་ལ་བསྟན་ནས་དེ་འདྲའི་བྱས་ནས་དེ་ནས་གསང་སྔགས་ཀྱི་ཆོས་འདི་ཉིད་དར་ཁྱབ་ཤུགས་ཆེ་རུ་ཆེ་རུ་འགྲོ་ནས་བལ་ཡུལ་ལ་དར། དེ་ནས་བོད་ལ་དར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་དེ་འདྲའི་གི་དུས་ཚོད་ཀྱི་སྐབས་སུ་རེད་བ། རྒྱ་གར་འཕགས་པའི་ཡུལ་ལ་དུས་རབས་བརྒྱད་པ་དགུ་པ་ཡས་མས་དུ་བ་ལ། དེ་ནས་རྒྱུད་སྐད་གྲགས་ཆེན་པོ་མང་པོ་ཅིག་དར་ཡོད་པའི་ནང་ལོགས་ནས་རྒྱུད་གཅིག་དེ་ག་རེ་ཞུས་པ་ཡིན་ན། ཡི་དམ་འཁོར་ལོ་བདེ་མཆོག་གི་རྒྱུད་དེ་ཉིད་ཆགས་བསྡད་ཡོད་རེད། ཡི་དམ་འཁོར་ལོ་བདེ་མཆོག་གི་རྒྱུད་ཙམ་མ་ཡིན་པ་ཡང་བསྐྱར་རྒྱུད་གཞན་པ་གཅིག་དེ་ག་རེ་ཟེར་ན། ཧེ་བཛྲ་ཀྱེ་རྡོ་རྗེ་གི་རྒྱུད་དེ་ཉིད་ཆགས་བསྡད་ཡོད་རེད། དེ་ནས་མ་ཧཱ་མ་ཡ་གི་རྒྱུད་དེ་ཉིད་ཆགས་བསྡད་ཡོད་རེད། ད་ཡི་དམ་འཁོར་ལོ་བདེ་མཆོག་གི་རྒྱུད་ལ་བསམ་བློ་བཏང་སོང་བ་ཡིན་ན། རྒྱུད་དེ་ལ་ཡབ་དང་ཡུམ་རྣམ་པ་གཉིས་ཡོད་རེད། ཡབ་དང་ཡུམ་རྣམ་པ་གཉིས་ཡོད་པའི་ནང་ལོགས་ནས་ཡུམ་རྡོ་རྗེ་ཕག་མོ་དེ་ཡང་རྡོ་རྗེ་རྣལ་འབྱོར་མ་ཆགས་བསྡད་ཡོད་རེད། ཡུམ་འདི་ཉིད་རྡོ་རྗེ་རྣལ་འབྱོར་མ་ཆགས་བསྡད་ཡོད་རེད། དེ་ནས་ཀྱེ་རྡོ་རྗེ་ལ་བསམ་བློ་བཏང་སོང་བ་ཡིན་ན། ཧེ་བཛྲ་བསམ་བློ་བཏང་སོང་བ་ཡིན་ན། ཡབ་ཡུམ་གཉིས་ཡོད་པའི་ནང་ལོགས་ནས་ཡུམ་བདག་མེད་མ་དེ་ཡང་རྡོ་རྗེ་རྣལ་འབྱོར་མ་ཆགས་བསྡད་ཡོད་རེད། དེ་ནས་དུས་ཀྱི་འཁོར་ལོ་ལ་ནི་ཡབ་ཡུམ་གཉིས་ནང་ལོགས་ནས་ཡུམ་སྣ་ཚོགས་ཡུམ་དེ་ཡང་རེད་བ། རྡོ་རྗེ་རྣལ་འབྱོར་མ་ཆགས་བསྡད་ཡོད་རེད་ལ། དེ་ནས་དཔལ་འདུས་པ་ཡི་སྐབས་སུ་རེད་བ། རྡོ་རྗེ་རེག་བྱ་མ་དེ་ཡང་རྡོ་རྗེ་རྣལ་འབྱོར་མ་ཆགས་བསྡད་ཡོད་རེད། ད་གང་ལྟར་ད་དུས་རབས་བརྒྱད་པ་དགུ་པ་ཡས་མས་དུ་བ་ལ་དར་ཁྱབ་འགྲོ་བསྡད་ཡས་ཀྱི་རེད་བ། ཨ་ནི་ཕ་རྒྱུད་དང་མ་རྒྱུད་དང་གཉིས་མེད་ཀྱི་རྒྱུད་གཉིས་ཡོད་པའི་ནང་གསུམ་ཡོད་པའི་ནང་ལོགས་ནས་ད་མ་རྒྱུད་ཀྱི་སྐབས་སུ་ཡང་ཨ་ནི་ཡི་དམ་འཁོར་ལོ་བདེ་མཆོག་གི་རྒྱུད་དང་རེད་བ། ཨ་ནི་ཀྱེ་རྡོ་རྗེ་གི་ཧེ་བཛྲ་གི་རྒྱུད་དང་མ་ཧཱ་མ་ཡ་གི་རྒྱུད་རྣམ་པ་གསུམ་ཡོད་པའི་ནང་ལོགས་ནས་དེ་ལ་ཡང་ཡབ་དང་ཡུམ་རྣམ་པ་གཉིས་ཡོད་པའི་ནང་ལོགས་ནས་ཡུམ་འདི་རྡོ་རྗེ་རྣལ་འབྱོར་མ་ཆགས་བསྡད་ཡོད་རེད། ད་རྡོ་རྗེ་རྣལ་འབྱོར་མ་དེ་ལ་ཡང་རེད་བ། སྐུ་ཡི་རྣམ་པ་འདྲ་མིན་སྣ་ཚོགས་རེད། དེ་ནས་ཕྱག་མཚན་ཡང་འདྲ་མིན་སྣ་ཚོགས་རེད། རེད་བ། དེ་ནས་རེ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 ་གི་ད་འགྲེལ་བཤད་དེ་ངས་དྲ་ལམ་འདིའི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་ཞུ་གི་མེད། རེད་བ། དེ་ཡང་ཧང་སང་ཡ་གི་གསང་བ་ཨ་ནི་ཟབ་པོ་ཡིན་པ་སོང་ཙང་ཨ་ནི་ཞུས་ན་ཡང་ཞུས་ཆོག་གི་ཡོད་མ་རེད་ལ། དེ་མ་ཟད་ཨ་ནི་གལ་སྲིད་ཞུས་པ་ཡིན་ན་ཡང་འདྲ་ཨ་ནི་མགོ་ཚོས་ཡ་ལས་སླ་བོ་ཅིག་ཡོད་མ་རེད། ད་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། རེད་བ། རེ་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 འགྲེལ་བཤད་རྒྱག་པ་ཡིན་ན་གསང་སྔགས་ཀྱི་གཞུང་དང་འབྲེལ་བ་ཡོད་རྒྱུ། གསང་སྔགས་ཀྱི་ཐ་སྙད་དང་འབྲེལ་བ་ཡོད་རྒྱུ་ཡིན་དུས་སྐབས་སུ་དེ་ལ་ཨ་ནི་ཏིས་གོ་བ་འདྲ་བོ་མེད་ན་ཨ་ནི་ཞུས་ན་ཡང་ད་ཕན་ཐོགས་ཡ་དང་ཨ་ནི་མགོ་ཚོས་ཡ་འདྲ་བོ་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་ཡི་དམ་འཁོར་ལོ་བདེ་མཆོག་གི་ཡབ་ཡུམ་གཉིས་ཡོད་པའི་ནང་ལོགས་ནས་ད་ཡུམ་འདི་རྡོ་རྗེ་རྣལ་འབྱོར་མ་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ཧེ་བཛྲ་ཀྱེ་རྡོ་རྗེ་གི་ཡབ་ཡུམ་གཉིས་ཡོད་པའི་ནང་ལོགས་ནས་ཡུམ་འདི་རྡོ་རྗེ་རྣལ་འབྱོར་མ་འདི་གཉིས་ཆགས་བསྡད་ཀྱི་ཡོད་རེད། ད་མཚན་ཏོག་ཙམ་ཁ་ཁ་ཡོད་རེད། ཡིན་ན་ཡང་གང་ཟག་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་ཡི་དམ་འཁོར་ལོ་བདེ་མཆོག་གི་རྒྱུད་དང་ཧེ་བཛྲ་གི་རྒྱུད་འདི་གཉིས་དུས་རབས་བརྒྱད་པ་དགུ་པ་ནས་དར་ཁྱབ་ཅིག་འགྲོ་ཡོང་དུས་སྐབས་སུ་རེད་བ། གྲུབ་ཐོབ་རྣམས་ཀྱིས་ཅིག་དར་འཕེལ་གནང་ཡོང་དུས་སྐབས་སུ་བལ་ཡུལ་ལ་ཡང་ཤུགས་ཆེན་པོ་དར་བ་རེད། བལ་ཡུལ་ལ་དར་བ་མ་ཟད་ཨ་ནི་བོད་ལ་ཡང་ཤུགས་ཆེན་པོ་དར་ནས་དེ་ནས་ད་ལྟའི་བར་དུ་བཀའ་བརྒྱུད་དང་ས་སྐྱ་དགེ་ལུགས་བར་དུ་ད་མ་ཉམས་པར་ཉམས་ལེན་རེད་བ། གནང་ཡ་ཡོད་པ་བརྒྱུད་པ་མ་ཉམས་པ་ད་ལྟ་ཡང་ཡོད་རེད། ད་བལ་ཡུལ་ལ་བསམ་བློ་བཏང་སོང་བ་ཡིན་ན། ད་ལྟའི་དུས་ཚོད་འདི་ལ་ཡི་དམ་འཁོར་ལོ་བདེ་མཆོག་གི་ཨ་ནི་ཡབ་ཡུམ་གཉིས་ཡོད་པའི་ནང་ལོགས་ནས་ཡུམ་གྱི་གནས་རྡོ་རྗེ་རྣལ་འབྱོར་མ་གི་གནས་རྡོ་རྗེ་ཕག་མོ་གི་གནས་ཧང་སང་མཇལ་ཡོད་རྒྱུ་རེད་བ། རྒྱུ་མཚན་ཡང་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ད་དེ་དུས་སྐབས་སུ་ད་ རྒྱ་གར་ནས་མར་གྲུབ་ཐོབ་མང་པོ་ཅིག་བལ་ཡུལ་ལ་ཕེབས། བལ་ཡུལ་ལ་ཕེབས་ནས་དེ་ནས་ཡི་དམ་འཁོར་ལོ་བདེ་མཆོག་གི་ཡབ་ཡུམ་གཉིས་ཡོད་པའི་ནང་ལོགས་ནས་ཡུམ་རྐྱང་པ་གི་སྒྲུབ་ཐབས་རྡོ་རྗེ་རྣལ་འབྱོར་མ་གི་སྒྲུབ་ཐབས་དེ་ཉིད་དར་སྤེལ་ཤུགས་ཆེན་པོ་ཅིག་གནང་ཡོང་དུས་སྐབས་སུ་དེ་ལ་ཉམས་ལེན་བྱེད་མཁན་ཡང་མང་པོ་ཅིག་སླེབས་རེད་བ། ཆོས་འདི་ཡང་དར་སྤེལ་མང་པོ་ཅིག་འགྲོ་ཡོང་དུས་སྐབས་སུ་དེ་ནས་བལ་ཡུལ་ལ་ད་རྡོ་རྗེ་རྣལ་འབྱོར་མ་གི་གནས་མང་པོ་མཇལ་ཡ་ཡོད་རྒྱུ་དང་རེད་བ། དགོན་པ་ལྷ་ཁང་མང་པོ་མཇལ་ཡ་ཡོད་རྒྱུ། སྐུ་རྙིང་པ་མང་པོ་མཇལ་ཡ་ཡོད་རྒྱུ། རྒྱུ་མཚན་ཡང་དེ་ལ་ཐུག་གི་ཡོད་རེད་ད། ད་བལ་ཡུལ་ལ་བསམ་བློ་བཏང་སོང་བ་ཡིན་ན་རྡོ་རྗེ་རྣལ་འབྱོར་མ་གི་སྒྲུབ་ཐབས་གཙོ་བོ་རེད་བ། བལ་ཡུལ་ལ་ཁས་ལེན་མཁན་འདི་ཨ་ནི་གསུང་མཁན་འདི་སུ་རེད་ཞུས་པ་ཡིན་ན་ཨ་ནི་པཎ་ཆེན་ནཱ་རོ་པ་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་ནས་པཎ་ཆེན་ནཱ་རོ་པ་ཁོང་གིས་ཨ་ནི་དེའི་སྐབས་སུ་ཁོང་གི་སློབ་མ་ཕམ་ལྡིང་རེད་བ། སྐུ་མཆེད་ཁོང་རྣམ་པ་ལ་རེད་བ་གསུངས་ནས་འདི་ནས་མར་དར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་ཨ་ནི་རྡོ་རྗེ་རྣལ་འབྱོར་མ་གི་ངོ་སྤྲོད་ཨ་ནི་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་རེད་བ། ད་སྤྱིར་བཏང་གི་ང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་ད་ཡང་གང་ཟག་འཛམ་བུ་གླིང་འདིའི་ཐོག་ལ་འཁྲུངས་པ་ཡིན་ན་ད་ཡབ་ཡུམ་དང་མཛད་པ་འཕྲིན་ལས་བསྐྱངས་སྟངས་འདྲ་མིན་སྣ་ཚོགས་ལབ་ཡ་ཡོད་རེད་བ། རེད་བ། ཡིན་ནའང་རྡོ་རྗེ་རྣལ་འབྱོར་མ་འདི་ཉིད་ད་ས་ཆ་འདི་ལ་འཁྲུངས་པ་རེད་ལབ་ཡ་ཡོད་མ་རེད་ལ། ཡབ་ཡུམ་གྱི་མཚན་ཡང་དེ་འདྲ་རེད་བ་ཡོད་མ་རེད། ད་རྣལ་འབྱོར་གྱི་རྒྱུད་ཀྱི་ཡི་དམ་གྱི་ལྷ་ཅིག་ཡིན་པ་སོང་ཙང་ད་དེ་ཡི་ཉམས་ལེན་བྱེད་མཁན་གང་ཟག་སུ་ཡིན་མིན་དང་རེད་བ། ག་དུས་ནས་ཉམས་ལེན་བྱེད་འགོ་བཙུགས་པ་རེད། ཨ་ནི་རྒྱ་གར་ལ་ག་འདྲས་དར་བ་རེད། བལ་ཡུལ་ལ་ག་འདྲས་དར་བ་རེད། ཨ་ནི་བོད་ལ་ག་འདྲས་དར་བ་རེད། དེ་འདྲས་འགྲོ་ཡ་རེད། དེ་མ་ཟད་ཨ་ནི་ཡི་དམ་རྣལ་འབྱོར་མ་རྡོ་རྗེ་རྣལ་འབྱོར་མ་འདི་ཉིད་ཁོ་རང་རང་གི་སྐུ་ཡི་རྣམ་པ་དེ་ག་རེ་མཚོན་གྱི་ཡོད་རེད། ཕྱག་མཚན་དེ་ཚོ་གིས་ག་རེ་མཚོན་གྱི་ཡོད་རེད། ད་དེ་ཚོ་ཨ་ནི་ཤེས་དགོས་ཡ་ཨ་ནི་མཁྱེན་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ལེ་ཚན་རྗེས་མ་ལ་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་དེ་ནས་རྡོ་རྗེ་ཕག་མོ་གི་ངོ་སྤྲོད་མདོར་བསྡུས་ཅིག་ད་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེའི་རྗེས་ལ་དེ་ནས་རྡོ་རྗེ་ཕག་མོ་རྡོ་རྗེ་རྣལ་འབྱོར་མ་འདི་ཉིད་བལ་ཡུལ་ལ་ག་འདྲས་དར་བ་ཡིན་མིན་དང་། དེ་ནས་བོད་ལ་ག་འདྲས་དར་བ་ཡིན་མིན། དེ་ནས་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་བར་དུ་དེ་ནས་མ་ཉམས་པ་ག་འདྲས་བརྒྱུད་པ་ཡིན་མིན་རེད་བ། གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་དེ་རིང་གི་བརྙན་ཐུང་འདི་གི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་དེ་ནས་རྡོ་རྗེ་རྣལ་འབྱོར་མ་དང་འབྲེལ་བ་ཡོད་རྒྱུ་རེད་བ། བློ་སྐྱེད་ཆུང་ཆུང་ཡིན་ནའི་ཁྱེད་རྣམ་པ་ཚོ་ལ་རག་པའི་རེ་བ་ཡོད། དེ་ནས་ཁྱེད་རྣམ་པ་ཚོ་ལ་དེའི་ཐོག་ལ་དེ་ནས་ཐེ་ཚོམ་དང་དྲི་བ་འདྲ་བོ་བསམ་འཆར་དགོངས་འཆར་ག་འདྲ་འདྲ་བོ་ཡོད་ན་ཡང་ཀ་མེན་གྱི་ཐོག་ལ་བཀོད་གནང་རོགས་བྱེད། བྲིས་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།